པའི་ཕེ་རེ་ལག་པ་ཟུན་ནེ་ངུན་ཡོད། ད་ཤོག་སེ་ལག་བོར་ང་ཡ་རི་ཚེར་ཁེ་ཚེ་རེ་ཤིན་ཡོད། ཆུ་ཟན་མ་སྐྱུ་རེ་སྤྲང་པོ་ན་ཧིན་དག་ལ་འགྲུལ་ལེན་ཅིག་ལག་པ་ཀ་ལེ་སྤྲལ་བའི་ཀ་ཡ་རང་ཨོང་མོ་ལ་བརྟེན་ཡོད། ལ་དྭགས་དབུས་གཞུང་མངའ་སྡེ་རུ་རྫོང་གཉིས་ཡོད་པས། དེང་སང་དུས་སུ་གླེ་རྫོང་ནང་མི་འབོར་ཕལ་ཆེ་བ་ནང་པའི་ཆོས་ལ་བརྟེན་མཁན་ཡིན་པ་དང་། ཀར་གིལ་རྫོང་ནང་ཨིས་ལམ་ཆོས་ལུགས་ལ་བརྟེན་མཁན་ཡིན་དུས། གླེ་ཕྱོགས་ཀྱི་མི་རྣམས་ནས་ཡི་གེ་འབྲི་ཀློག་བྱེད་ཡ་དེ་བོད་ཡིག་ཡིན་པ་དང་། ཀར་གིལ་རྫོང་དུ་ཨུར་དུ་དང་པར་སུ་ཨ་ར་བིག་བེད་སྤྱོད་བྱེད་ཀྱི་ཡོད་པ་རེད་འདུག་དེ་ཡང་ཀར་གིལ་ཕྱོགས་སུ་བོད་རིགས་སམ་སྤུ་རིགས། སྦལ་ཏི་དང་ཤེ་ན་ཟེར་ནས་གཙོ་བོ་མི་རིགས་གསུམ་ཡོད་པའི་ཁྲོད། སྤུ་རིགས་ཀྱི་སྐད་ལ་སྤུར་གི་དང་སྦལ་ཏིའི་སྐད་ལ་སྦལ་སྐད་ཞེས་བརྒྱབ་པ་དེ། སྤུར་གི་དང་སྦལ་སྐད་ནང་བོད་ཡིག་ཚིག་རྐང་རེ་རེ་བཞིན་བརྒྱབ་ཀྱི་ཡོད་པ་དང་། ས་གནས་སུ་དུས་རབས་13 14བར་དུ་ཨིས་ལམ་མ་དར་བར་དུ་ཁོ་ཚོའི་སྤྱི་ཚོགས་ནང་འབྲི་ཀློག་བྱེད་ཡ་དེ་བོད་ཡིག་གམ་ཡི་གེ་ཡིན་པ་དང་། དེ་ཡང་ཁོ་ཚོའི་ནང་ཁུལ་དུ་ཡི་གེ་འབྲི་ཀློག་གི་ཁོར་ཡུག་དེ་ཙམ་མེད་པས། བོད་ཡིག་ལ་ཡི་གེ་ཞེས་འབོད་རྗེས། ཡི་གེ་འབྲི་མཁན་དེ་སྤྱི་ཚོགས་ནང་གི་མི་མཐོན་པོའི་གྲས་བླ་མ་དང་ཨེམ་ཆི་ཡང་རྒྱལ་པོའི་འཁོར་གྱི་ཡི་གེ་འབྲི་ཀློག་བྱེད་ཀྱི་ཡོད་པ་དང་མཉམ། དུས་ཀྱི་རིམ་པས་རྒྱུ་མཚན་འདྲ་མིན་རྐྱེན་པས་ཡི་གེ་འབྲི་ཀློག་ཤེས་མཁན་དཀོན་པོ་ཡོད་བཞིན་དུ། ག་ལེར་ཉམས་ཆག་ཤུགས་ཆེན་བྱུང་ཡོད་པ་རེད་འདུག་ལོ་ཤས་ནས་པ་ཀི་སི་ཐན་ཕྱོགས་ཀྱི་སྦལ་ཏི་སི་ཐན་དང་རྒྱ་གར་ལ་དྭགས་ཀར་གིལ་ཕྱོགས་སུ་རང་གི་སྐད་ཇི་འདྲ་རྒྱག་གི་ཡོད་པ་བཞིན། དེ་འབྲི་ཀློག་བྱེད་ཐུབ་རྒྱུའི་ཐོག་དབྱིངས་དང་དོ་སྣང་དམིགས་བསལ་སླེབས་པའི་བརྒྱུད། ས་གནས་སུ་ཡི་གེ་འབྲི་ཀློག་གི་ཟབ་སྦྱོང་ཐེངས་གཉིས་བྱུང་ཡོད་པ་དང་། ད་ལན་དེ་ཐེངས་གསུམ་པ་ཕྱི་ལོ་2024ཡི་ཕྱི་ཟླ་8པའི་ཚེས་17ནས་འགོ་འཛུགས་ཀྱིས། ལ་དྭགས་ཀར་གིལ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སོ་ཤེས་རིག་སྡེ་དང་ཧི་མ་ལ་ཡའི་རིག་གཞུང་རྒྱུན་འཛིན་ཚོགས་པ་གཉིས་ཟུང་འབྲེལ་དུ་བདུན་ཕྲག་གཅིག་གི་རིང་ཡི་གེ་འབྲི་ཀློག་གི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་པ་རེད་འདུག་ཟབ་སྦྱོང་རྣམས་གོ་སྒྲིག་ཞུ་རྒྱུའི་ཐོག་ཐུགས་འགན་བཞེས་མཁན་གཙོ་བོ་གཅིག་ཡིན་པ་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཀྱིས་ས་གནས་སུ་ཡི་གེ་ཞེས་དུས་ནམ་ནས་བྱུང་ཡིན་པའི་ཐོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་ངོ་སྤྲོད་གནང་བྱུང་། འདི་ནས་ཀི་ལོ་མི་ཊར་10། ལེ་བར་10ཕྱིན་པ་ཡིན་པ་ཡིན་ན་ཁ་རུལ་ཟེར་ས་ཅིག་ཡོད་རེད། འོ་དེ་ལ་ད་ནི་རྡོ་གི་ཡི་གེ་ད་ནི་རྡོ་ཡིག་ཁོ་རང་དཔེ་གསལ་པོ་ཡོད་རེད། ད་འདི་ནང་ལ་ག་རེ་ཡོད་ཟེར་ན། སྤུ་རང་གི་རྒྱལ་པོ་འོ་དེ་དང་འབྲུ་ཤ་ཁྲི་རིས་ཀྱི་ང་ད་བློན་པོ་བལ་བུ་ཟེར་ཁོ་རང་ཚོ་གི་དེ་ཕིན་ཅིའི་ཆིངས་འདྲ་ཞིག་འདི་གནང་ཡིན་ས་རེད། ད་ད་ལོ་བྱས་པ་ཡིན་ན་2024རེད་བ། ལོ་སྟོང་ཕྲག་གཅིག་ཏག་ཏག་ཕིན་ཅི་འགྲོ་གི་རེད། གུ་གེ་སྤུ་རང་གི་རྒྱལ་པོ་འོ་དེ་དེ་1124ལ་ལ་དྭགས་ལ་སླེབས་པ་དེ་དཔེ་མི་སྲིད་པ་གསལ་པོ་ཡོད་རེད། ད་ནི་བི་ཏུ་དགོན་པ་པར་རྒྱག་ད་ད་ནི་ང་ཚོ་ད་གུ་གེ་གི་རྒྱལ་རབས་གསར་པ་ཞིག་རྙེད་པ་རེད་བ། འོ་དེ་རྙིང་པ་ཞིག་རྙེད་པ་རེད། བྱས་ཙང་གསར་པ་རྙེད་འོ་དེ་དེ་ནང་དཔེ་མི་སྲིད་པ་གསལ་པོ་ཡོད་རེད། ལོ་གྲངས་དང་དེ་བྱས་ནས། བྱས་ཙང་དེ་དུས་ནས་ཡི་གེ་དར་གྱི་ཡོད་པ་དེ་དཔེ་གསལ་པོ་རེད་འདུག་བ། དེ་དེ་མིན་པ་ཡི་གེ་དཔེ་མང་པོ་ཡོད་རེད། ད་ནི་བ་ཏ་ལིག་ཟེར་ཡ་ཅིག་ཡོད་རེད་བ། དེ་ནི་ཁོ་རང་གིས་དེ་བྲིས་ཤག་བ་ཏ་ལིག་ཟེར་དེ་དེ་ནས་ཐག་ཉེ་བོ་ཞེ་པོ་རེད། ད་ས་མཚམས། འོ་ད་བ་ཏ་ལིག་ཟེར་དེ་བ་ཏ་ལིང་ཡིན་ས་རེད། བཞིན་བ་དེ་དེ་ཡི་གེ་འབྲི་མཁན་དེ་བ་ཏ་ལིང་གི་ཡི་གེ་བ་ནས་བྲིས་པ་ཡིན་ཟེར་ནས་དཔེ་གསལ་པོ་འདུག་བ། ཨ་ནི་མཆོད་རྟེན་དང་དེ་ནི་མང་པོ་རེད། ད་ཡི་གེ་རྙིང་མ་ནས་དར་ཡོད་པ་དེ་དཔེ་མི་སྲིད་པ་གསལ་པོ་རེད། ཡིན་ནའི་ད་དེ་ཙམ་གྱི་ཤུགས་ཆེན་པོ་དར་ཡོད་ས་མ་རེད། ག་རེ་ཟེར་ན་སྐད་དེ་རང་འཇགས་བསྡད་དེ་འདུག་བ། གང་ལྟར་ང་ཚོ་ཁོ་ཚོ་གི་སྐད་དེ་བོད་ཡིག་གི་ད་ང་ཚོ་ཡི་གེ་བཟོ་ཡས་ཀྱི་རྨང་གཞི་དེ་འདི་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། དཔེར་ན་སྦྲུལ་ལབ་པ་ཡིན་ན་སྦྲུལ་ཟེར་གྱི་རེད། སྐྲ་ལབ་པ་ཡིན་ན་སྐྲ་ཟེར་གྱི་རེད། ཡི་གེ་འབྲི་ཡ་དེ་ལ་དི་རི་ཟེར་གྱི་རེད། ཨ་ནི་ཡི་གེ་འབྲི་ཡ་དེ་ལ་བི་རི་ཟེར་གྱི་རེད། དྲི་མ་གི་དྲི་དེ་ལ་ང་ཚོ་དི་རི་ཟེར་གྱི་རེད། བྲིས་ཀྱི་བྲིས་དེ་ལ་གི་རི་ཟེར་གྱི་རེད། དེ་ཡང་ལ་དྭགས་ནང་བརྩིས་པ་ཡིན་ན་ཀར་གིལ་ཕྱོགས་སུ་ནང་པའི་གནས་རྩ་ཆེན་རྙིང་པ་འདྲ་མིན་ཡོད་པའི་ཐོག་དགེ་བཤེས་ལགས་ཀྱིས་མུ་མཐུད་དུ། མུས་ལིམ་གྱི་ཆོས་ལུགས་མ་དར་གོང་ལ་དེ་ནང་པ་ཡིན་པ་དེ་དཔེ་མི་སྲིད་པ་གསལ་པོ་རེད། ཁོ་རང་ཚོ་ལུང་པ་ནང་ལ་རྡོ་རྗེ་གཅོད་པ་དང་དེ་གི་དེ་གསེར་བྲིས་དེ་འདྲ་ཡོད་རེད། ད་ག་ནང་བཞིན་དེང་སང་འདི་བྱས་པ་ཡིན་ན་ཁོ་རང་ཚོ་ཕ་གི་ལྷ་གསོལ་ཡ་དང་ཀླུ་གསོལ་ཡ་དེ་གི་དེ་ཁོ་རང་ཚོ་ད་ནི་ནང་པའི་དགེ་སློང་ཚོ་དེ་འདྲ་ཞུས་ནས་འདི་བྱེད་དགོས་པ་རེད། དེ་གི་དེ་ཁོ་རང་ཚོ་དེ་ཤུགས་ཆེན་པོ་ད་ནི་ཡོད་དེ་ཡོད་རེད། ད་འདི་ག་ན་ག་རེ་ཟེར་ན་ང་ཚོ་ད་བོད་ཀྱི་ལོ་རྒྱུས་ནང་དུ་མ་ཞིབ་འཇུག་བྱེད་ཡོང་དུས་ང་ལ་སྦལ་ཏི་ལོ་ཙཱ་བ་ཟེར་གི་རེད། ད་ཁ་ཤས་ཀྱིས་སྦལ་ཏི་དགྲ་བཅོམ་ཟེར་གི་རེད། མང་པོ་ཅིག་གིས་ལ་གླེ་པ་དེ་ཚོ་གིས་སྦལ་ཏི་ལོ་ཙཱ་བ་ཟེར་གི་རེད། ཁོ་རང་ད་བྱས་པ་ཡིན་པ་ཡིན་ན་ད་ནི་ང་ཚོ་བཀའ་གདམས་པ་གི་ད་བླ་མ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་ཀྱི་གདན་ས་གསུམ་དེ་མ་ཆགས་གོང་ལ་ད་ནི་གདན་ས་ཆེན་པོ་དྲུག་ཟེར་ཅིག་ཡོད་རེད། ད་སློབ་གཉེར་བྱེད་ས་གི་བསྟི་གནས་ཡོད་ན་མེད་ན། འདིའི་ནང་ན་ང་ཚོ་ད་ནི་ང་ཚོ་ག་ཞུ་དགོས་རེད། སྐྱོར་མོ་ལུང་ཞུ་ཡ་དེ། སྐྱོར་མོ་ལུང་ཞུ་ཡ་དེ་ཕྱག་བཏབ་མཁན་དེ་ཁོ་ན་སྦལ་ཏི་དགྲ་བཅོམ་ཆགས་བསྡད་ཡོད་རེད། ད་འདི་ཁོང་ཚོ་འཁྲུངས་ཡུལ་དེ་ད་ལྟ་ཁ་ཤས་ནང་ལ་ད་ལམ་རིམ་བླ་བརྒྱུད་རྣམ་ཐར་ནང་སྦལ་ཏི་ཇོ་སྲས་གསུངས་རེད། ཇོ་བོ་ཟེར་དུས་ག་ན་དེ་བ་རྒྱལ་པོ་གི་བཟོ་འདྲ་དེ་རེད། ད་རྒྱལ་ཚབ་ཀྱི་བཟོ་འདྲ་དེ། བྱས་ད་འདི་འདྲའི་གི་སྐུ་དྲག་གི་ཕྲུ་གུ་ཅིག་ཡིན་པ་དང་ཨ་ནི་ད་ག་ནང་བཞིན་དེ་ཁོ་རང་གི་འཁྲུངས་ས་དེ་ཕན་ཆད་སྦལ་ཏི་ཐང་ལ་ཡོད་ས་རེད། ད་ལྟ་བོལ་མིག་པ་ཟེར་འདུག་གྲོང་པ་ཞིག་ཡང་དེ་ཡོད་འདུག་དེ་བྱེད་དུས་ཁོ་རང་འཁྲུངས་ཡ་དེ་1100ཕན་ཆད་29ལ་ཡིན་པ་ཡོད། དགོངས་པ་རྫོགས་ཡ་དེ་1215ལ་དགོངས་པ་རྫོགས་པ་རེད། ད་བཀའ་གདམས་པ་གི་པའི་དགེ་བའི་བཤེས་གཉེན་ཆེན་པོ་ཐ་མ་པ་གི་ཆོས་བརྒྱུད་འཛིན་མཁན་ནང་ལ་ཁོ་རང་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་ཚ་བོ་ཅིག་གིས་ད་ན་སྐྱོར་མོ་ལུང་གི་ད་ན་ཤར་རྩེ་གྲྭ་ཚང་ཕྱག་བཏབ་ཡོད་རེད། ད་ད་བོད་ལ་ད་མངའ་རིས་རིན་པོ་ཆེ་གིས་དེ་བདག་སྐྱོང་གནང་སྟེ་དེ་ད་དགོན་པ་ཆེ་ཤོས་ད་ལྟ་ཡང་དགོན་པ་ཡག་ཐག་ཆོད་ཆེན་པོ་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་གིས་ད་ལྟ་འདུལ་བ་གི་སློབ་གཉེར་གནང་ས་དེ་ཡང་ཕ་གི་རེད། བྱས་ད་དེ་བྱེད་དུས་བོད་བརྒྱུད་ནང་བསྟན་དང་འབྲེལ་ནས་ཡང་དེ་སྔོན་མ་ཡི་ཁོ་འདི་ནས་ཡ་སློབ་གཉེར་ལ་ཕེབས་བསྡད་མཁན་དེ་ལ་ཨ་ནི་ཚུར་ནང་ཚུར་ཡོང་ནས་ ང་ཚོ་འདི་ཆོས་ཕྱོགས་ཀྱི་འདི་འཛིན་གནང་ཡ་དེ་གི་དེ་དཔེ་མི་སྲིད་པ་འདི་ཡོད་ས་རེད་བ། སྤྱི་བཏང་ད་དེ་གི་དེ་ཡོངས་རྫོགས་ད་ནང་པ་རེད་བ། ད་འོ་འདི་འདྲ་རེད་ཅི་རེད། དེང་དུས་ཀྱི་ཀར་གིལ་སྤྱི་ཚོགས་ནང་ཡི་གེ་འབྲི་ཀློག་ཐོག་མཁས་པ་བརྩི་གི་ཡོད་པ་མོ་ཧ་མད་ཨི་ས་ལགས་ཀྱིས་ཡི་གེ་འབྲི་ཀློག་ཐད་དེ་ལྟར་གསུངས་བྱུང་། འདི་ཡང་ནུ་ཀར་གིལ་ལ་ཁ་སྐར་པུ་རིག་རི་ཇན་ཡང་ནུ་ཨིས་ལམ་ཡོངས་པ་ཞུ། ཀར་གིལ་ལ་ཨིས་ལམ་ཆོས་ལུགས་དར་དུས་གླེ་ཕྱོགས་ལ་ནང་པའི་ཆོས་ད་དུང་ཡང་ལུས་ཡོད་དུས་ཁོང་ཚོ་ཚང་མས་ཡི་གེ་འབྲི་ཀློག་བྱེད་ཐུབ་ཡང་ང་ཚོ་དེ་བྱེད་མ་ཐུབ་དུས་ང་ཚོའི་སྐད་ནང་བོད་སྐད་དང་ལ་དྭགས་པའི་ཐ་སྙད་རྙིང་པ་མང་པོ་ལུས་ཡོད་པ་དོ་སྣང་བྱུང་དུས་ང་ཚོའི་སྐད་དེ་གཏེར་ཞིག་ཡིན་པ་ལོ་ཤས་ནས་བསམ་བློ་འཁོར་མཁན་མང་པོ་བྱུང་ཡོད་རེད། ཡང་ང་ཚོའི་པུར་གིའི་སྐད་ལ་བོད་པ་དང་ལ་དྭགས་པའི་སྤྱི་ཚོགས་ནས་ཉམས་ཞིབ་བྱེད་མཁན་ཡང་ཐོན་གྱི་འདུག་ང་རང་གིས་ཡི་གེ་འབྲི་ཀློག་དེ་2006་ནས་འགོ་འཛུགས་བྱེད་དུས་དེ་ལ་ཨེམ་ཆི་བླ་མ་ཞིག་ཡོད་སྐབས་དགུན་དུས་གཉིས་རིང་ཁོང་ནས་སྦྱངས་པ་ཡིན། བོད་པ་དང་ལ་དྭགས་པ་ཚང་མས་ལབ་ཀྱི་འདུག་ང་ཚོའི་སྐད་བརྒྱབ་པ་དེ་བོད་སྐད་རྣམ་པར་དག་པ་ཞིག་རེད་ལབ་ཀྱི་འདུག་འོན་ཀྱང་ང་ཚོར་ཡི་གེ་སྦྱང་ཡ་དང་བསླབ་ཡ་མེད་པ་དེ་སྟབས་མ་ལེགས་པ་ཞིག་བྱུང་འདུག་ལ། ང་ཚོའི་པུ་རིག་གི་སྐད་དེ་བོད་ཡིག་ནང་བཀོད་ཐུབ་ཀྱི་རེད་ཟེར་ཡ་དེ་ཡང་ལོ་ཤས་ནས་མཁྱེན་རྟོགས་བྱུང་འདུག་ང་ཚོའི་སྤྱི་ཚོགས་ནང་ཡི་གེ་འབྲི་ཀློག་སྦྱང་ཡ་དེ་ང་རང་དང་པོའི་གྲས་ཡིན་པ་དང་། ང་སྦྱངས་རྗེས་ང་ཚོའི་ཆོས་དཔོན་རེད། སློབ་ཕྲུག་གཞན་མང་པོ་ལ་ཡི་གེ་འབྲི་ཀློག་ཐེངས་མང་བསླབ་རྒྱུ་བྱུང་སོང་། དེ་གཅིག་པུ་མིན་པར་གལ་སྲིད་ང་ཚོའི་སྐད་དེ་གླེ་ལ་བསྡད་མཁན་གྱི་ལ་དྭགས་པ་དང་ཡང་གཞན་བོད་པ་བཞིན་འབྲི་ཀློག་བྱེད་ཐུབ་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པར་ང་ཚོ་ཚང་མ་མི་རིགས་གཅིག་ཡིན་པ་ཚོར་བ་སླེབས་ས་རེད། བཟོ་ཚགས་སྒྲིག་ཟེར་ན་ཁོང་ཨུར། དུས་ཀྱི་རིམ་པས་སྐད་ཅི་ཞིག་ཡིན་ན་ཚིག་གསར་པ་མང་པོ་སླེབས་ཀྱི་ཡོད་པ་དང་མཉམ་ཡི་གེ་དེ་སྔོན་མ་དུས་ནས་བྱུང་བ་ཞིག་ཡིན་དུས་ཁོང་ཚོའི་སྐད་ནང་ཡི་གེ་གསར་པ་མང་པོ་ཞིག་སྣོན་དགོས་པའི་ཐོག་མོ་ཧ་མད་ཨི་ས་ལགས་ཀྱིས་འདི་ལྟར་གསུངས་བྱུང་། ཧ་ཨ་ལྐོག་མའི་ན་བིང་ཁན་ཧ་མེན་ཧ། དེ་ཚོ་ལ་ཧ་ཟེར་མཁན་ཆོན་ཆིན། ར་ཟེར་མཁན་ཆོན་ཆིན་ར། ཨ་ཡོང་ཆིན་ཨ་ཟེར་མཁན་ཆིན། ཇེ་སེ་ངའི་མིང་ཡང་མོ་ཧམ་མད། མོ་ཧམ་མད་ཨི་ས་ཡིན། མོ་ཧམ་མད། ད་ཧ་དེ་ཡོད་ནོ་ན་ཁྲག་སྤོར་བ་ཤིན་ཨ་ཁྲག་སྤོར་བ་ཤིན། ལ་དྭགས་ཀར་གིལ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་བཟོ་ཤེས་རིག་དེ་ཡི་དྲུང་འཕར་ན་ཛིར་ཧུ་སེན་ལགས་ཀྱིས་ཟབ་སྦྱོང་གོ་སྒྲིག་ཞུ་ཕྱོགས་ཐད་འདི་ལྟར་གསུངས་བྱུང་། A workshop. ཟབ་སྦྱོང་དེ་གོ་སྒྲིག་ཞུ་ཡ་གཙོ་བོ་ཤེས་རིག་སྐྱོབ་ཡ་དང་མི་རིགས་གསར་པ་རྣམས་ཀྱི་ཆེད་དུ་ཡིན། གླེ་དང་བོད་ཕྱོགས་ལ་སྐད་ཆ་བཤད་ཡ་དང་བྲི་ཡ་གཉིས་གཅིག་པ་མ་རེད། འོན་ཀྱང་ང་ཚོའི་པུ་རིག་ཡུལ་ལ་ཚིག་བྲི་ཡ་དེ་རང་ཤེས་ཀྱི་ཡོད་རེད། དེ་ལ་དུས་ཀྱི་རིམ་པས་ཨུར་དུའི་ཤུགས་རྐྱེན་ཐེབས་ནས་སྐད་ནང་འགྱུར་བ་མང་པོ་ཞིག་སླེབས་ཡོད་རེད། རང་གི་སྐད་སྲུང་སྐྱོབ་བྱེད་ཕྱིར་ཡི་གེ་འབྲི་ཀློག་གི་ད་ལན་ཟབ་སྦྱོང་ཐེངས་གསུམ་པ་དེ་ཡིན་དུས་དུས་ནམ་ཞིག་ཡིན་ན་མི་ཚང་མས་དེ་འདྲ་མང་དུ་གོ་སྒྲིག་ཞུ་དགོས་ཟེར་མཁན་མང་པོ་བྱུང་གི་འདུག་ད་ལྟ་ང་ཚོ་མང་པོ་ཞིག་ཨིན་ཇི་སྦྱང་གི་ཡོད་རེད་ལ་ཡང་ཕྱི་རྒྱལ་གྱི་སྐད་མང་པོ་སྦྱང་གི་ཡོད་རེད། དེ་འདྲ་མང་པོའི་བརྒྱུད་རང་གི་སྐད་ལུས་འགྲོ་གི་ཡོད་དུས་ད་སོ་སོའི་སྐད་དེ་གང་འདྲ་ཉམས་པ་སླར་གསོ་བྱེད་དགོས་པའི་ཐོག་ལས་རིམ་འདྲ་མིན་སྤེལ་དགོས་ཀྱི་ཡོད་པ་རེད། དེ་ནས་ཨི་བ། སློབ་གྲྭའི་སློབ་ཕྲུག་ཡིན་པ་ཀ་ནིས་ཧྥ་ཏི་མ་ལགས་ནས་རང་གི་ཕ་སྐད་སྦྱང་ཡ་གལ་ཆེན་མཐོང་ནས་ཡི་གེ་སྦྱང་བར་ཡོང་བ་ཡིན་པ་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། ང་རང་གི་ཕ་སྐད་སྦྱང་དུ་ཡོང་བ་ཡིན། ང་ཚོས་ཨིན་ཇི་དང་ཨུར་དུ་སྦྱང་ཡ་ལ་ག་ཚོད་འབད་བརྩོན་བྱེད་ཀྱི་ཡོད་པ་དེ་བཞིན་རང་གི་ཕ་སྐད་ལ་ཡང་དོ་སྣང་བྱེད་དགོས་གལ་མཐོང་ནས་ཡོང་བ་ཡིན། ང་ཚོ་ཚང་མས་རང་གི་སྐད་དང་ཐག་རིང་དུ་འགྲོ་བ་ཚོར་དུས་ཡི་གེ་སྦྱང་འདོད་བྱུང་སོང་། ཡི་གེ་ཐེངས་དང་པོ་སྦྱང་གི་ཡོད་དུས་ཁག་པོ་ཡོད་ན་ཡང་དགེ་རྒན་གྱིས་ལས་སླ་པོ་བྱས་ནས་བསླབ་དུས་འགྲིག་གི་འདུག་ད་ལན་ཉིན་བདུན་གྱི་འཛིན་གྲྭ་ཚོགས་ནས་དེའི་རྗེས་ལ་མང་དུ་སྦྱང་ཡག་གི་འདོད་པ་ཡོད། ཡང་རྒན་བསྟན་འཛིན་ནོར་བུ་ལགས་ནས་ལ་དྭགས་སྤྱི་ཚོགས་ནང་བོད་ཡིག་རྨང་གཞི་བསླབ་ཕྱིར་བསླབ་ཆས་འདྲ་མིན་བཟོས་ནས་ལ་དྭགས་གླེ་ཕྱོགས་ལ་སློབ་གྲྭའི་དགེ་རྒན་ཚོས་སློབ་ཕྲུག་མང་པོ་ལ་བོད་ཡིག་བསླབས་འདུག་ཡང་ད་ལན་ཀར་གིལ་རྫོང་དུ་བོད་ཡིག་བསླབས་པ་དང་འབྲེལ་རྒན་ལགས་ཀྱིས་གསུངས་དོན་དུ། དགོས་ཡིག་ནི་ཁོ་ཚོ་ཁོ་རང་རིག་གསར་ཞིག་དེ་རེད་འདུག་ད་གང་ཡིན་ཟེར་ན་ཁོ་ཚོ་ང་ཚོ་སྐད་ཡིག་དེ་མང་ཆེ་འདྲ་བོ་སྐད་ཡིག་དེ་ནི་གཙོ་བོ་འབྱུང་ས་འདྲ་བོ་ཅིག་ཀར་གིལ་འདྲ་བོ་ཅིག་ངས་མཐོང་ཡ་དེ་ནས་མཐོང་སོང་། ད་ཀར་གིལ་ནང་ལོགས་དེ་ཡིན་དུས་ཁོའི་གི་སྐད་ནང་ལོགས་ནམ་རྒྱུན་ནས་སྐད་བཤད་སྟངས་ནང་ལོགས་ན་ཡི་གེ་དང་གཉིས་ཀ་དེ་ནས་བསྡུར་ར་ཅིག་དང་ཁོ་ཚོ་ཅིག་ད་དཔེ་ཐག་ཉེ་བོ་རེད་འདུག་ཡི་གེ་ལབ་ཡ་ཅིག་དང་ཁོ་ཚོའི་སྐད་དང་ཐག་ཉེ་བོ་ཡིན་དང་ཁོ་ཚོ་ལམ་སང་ཧ་གོ་གི་འདུག་ཁོ་ལམ་སང་ཁོ་ཚོ་ལ་ཡི་གེ་ལབ་ཡ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ལམ་སང་ཧ་གོ་ཡ་ཞིག་རེད་བྱ་ཁོ་རང་ད་དོ་སྣང་མང་བྱེད་ཐུབ་ན་ད་ལམ་སང་ཧ་གོ་ཡ་ཞིག་འདི་ནས་ཞིག་ཁོ་ཚོ་ཡི་ན་སྟངས་རེད། ང་འདི་ནས་མཐོང་དེ་ངས་ཐ་མ་དང་པོ་ད་དེ་དཔེ་དཔེ་ཡག་པོ་འདུག་ཁོ་ཚོ་ལ་ད་མུ་མཐུད་ནས་དེ་འདྲ་ཞིག་སློབ་སྦྱོང་བྱེད་ཐུབ་ན་བདེན་པས་ང་ཚོའི་ཕྱོགས་གཅིག་ན་ང་ཚོ་བོ་ཊི་སྐད་ཡིག་ཟེར་ནའང་འདྲ་བོད་ཡིག་ཟེར་ནའང་འདྲ་ཡི་གེ་ཟེར་ནའང་འདྲ་འབྱུང་ས་གཙོ་བོ་ངས་འདི་ནས་མཐོང་གི་འདུག་ད་འབྱུང་ས་ཟེར་ནའང་ད་རྙིང་པ་འདྲ་ཞིག་དེ་ན་ཡི་གེ་ཐ་སྙད་གསར་པ་མང་པོ་ཞིག་རག་ཡག་དེ། ཡང་ཨ་ལི་ཨས་གར་ལགས་ཆུང་དུས་ནས་ཡི་གེ་སྦྱང་འདོད་ཡོད་པ་དང་ཁོང་གིས་རང་གི་སྐད་ནང་སྙན་ངག་མང་པོ་འབྲི་གི་ཡོད་པ་རེད་འདུག་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་དགོས་པའི་ཐོག་ཁོང་གིས་གསུངས་དོན་དུ། དག་ས་ང་ཅག་དེང་ཞག་གཉིས་སོང་ཡི་གེ་སྦྱང་དུ་ཡོང་ནས་དེ་རིང་ང་ཚོ་ཉི་མ་གཉིས་པ་ཡིན། ང་རང་ཆུང་དུས་ནས་ཡི་གེ་སྦྱང་ཡ་དབྱིངས་ཡོད། ཅི་བྱས་ནས་ཟེར་ན་རང་སྐད་ཟེར་ན་ཕ་སྐད་ཟེར་ན་ནང་སྐད་ཟེར་ན་འབྲི་ཐུབ་ཀྱི་ཡོད་མ་རེད། ང་ཚོ་སྐད་ཆ་བཤད་པ་དེ་ད་བར་ཨུར་དུ་ནང་བྲིས་ནས་ཡོང་བ་ཡིན་དུས་དེ་ཚགས་ཚུད་པོ་ཞིག་དང་མཐར་འཁྱོལ་བ་ཞིག་ཡོང་གི་མི་འདུག་ཡི་གེ་ནང་བྲིས་དུས་ང་ཚོས་བཤད་པའི་སྐད་ཆ་དེ་ཧྲ་ཐག་ཐག་བྱས་ནས་བྲིས་ཐུབ་ཀྱི་འདུག་འདི་ང་ཚོ་ལ་ཁེ་ཕན་ཆེ་ཤོས་ཤིག་རེད་འདུག་ལ། ངའི་བསམ་པ་ལ་ཡི་གེ་དེ་ང་ཚོའི་སློབ་གྲྭ་ནང་ཆུང་དུས་ནས་བསླབ་ན་ཡག་པོ་བྱུང་ས་རེད། གལ་སྲིད་ང་ཚོས་བཤད་པའི་སྐད་ཆ་དེ་བྲིས་མ་ཐུབ་ན་ང་ཚོའི་རིག་གཞུང་རྩ་མེད་འགྲོ་བའི་ཉག་གཅིག་རེད། དེ་འདྲ་ཡིན་དུས་ཡི་གེ་དེ་སྦྱང་ཡ་ང་རང་གལ་ཆེན་པོ་ཚོར་གྱི་འདུག་ལ། ཡང་ངའི་ཕྲུ་གུ་ཡང་སྦྱང་བཅུག་ཡ་ངའི་ལས་འགན་ཞིག་ཚོར་གྱི་འདུག་ད་དུང་ཡང་ང་ཚོར་ཡི་གེ་སྦྱང་བར་དམིགས་བསལ་གྱི་མཐུན་རྐྱེན་ཡོད་མ་རེད། ད་ལན་ཉི་མ་བདུན་གྱི་གོ་སྐབས་ཐོབ་ཡོད་རེད། ད་དུང་ཟབ་སྦྱོང་དེ་ཚུགས་བཞིན་ཡོད་པ་མི་མང་པོ་ལ་རྒྱུས་ཡོད་མ་རེད། སློབ་ཕྲུག་རེད། ཉམས་ཞིབ་པ་རེད། ཆེ་མི་ཆུང་ཚེ་བུ་ཚ་བུ་མོ་མང་པོ་ལ་ཡི་གེ་སྦྱང་ཡ་གི་འདོད་པ་ཡོད་རེད། འོན་ཀྱང་སྦྱང་སའི་མཐུན་རྐྱེན་ཡོད་མ་རེད། སུ་ཀུལ་གང་མ་ཆུན་ཕྲུ་གུ་ གུ་ནི་གི་རང་། ཌོག་ཊར་ཨ་ཙི་ར་ཁ་ཏུན་ལགས་ནས་ཟབ་སྦྱོང་ནང་མཉམ་ཞུགས་གནང་བའི་ཐོག་འདི་ལྟར་གསུངས་བྱུང་། It is very privilege for us to ཐོག་མ་དེ་ང་ཚོ་ལ་སྐད་ཡིག་ཅིག་ཡོད་པ་དང་དེར་ཡི་གེ་ཞིག་ཡོད་པ་བསོད་བདེ་རེད་བསམ་གྱི་འདུག་མི་མང་པོ་ཞིག་ལ་སྐད་ཡོད་ན་ཡི་གེ་ཡོད་མ་རེད། ཡི་གེ་ཡོད་ན་སྐད་ཡོད་མ་རེད། ང་ཚོས་སྐད་ཡིག་བྲིས་ཐུབ་པ་ཞིག་ཤེས་ཐུབ་པ་དེ་ཉམས་ཞིབ་བྱེད་མཁན་རེད། མང་པོ་ལ་སྐད་འདིའི་ཐོག་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཐོབ་ཀྱི་ཡོད་རེད། ཀར་གིལ་ནང་ཀ་ཤི་མིར་རེད། ཨུར་དུ་རེད། པར་ཤན་ལ་སོགས་ཀྱི་ཕྱི་ལོགས་ནས་ཤུགས་རྐྱེན་མང་པོ་ཞིག་སླེབས་དུས་ཀར་གིལ་རང་གི་རིག་གཞུང་དམིགས་བསལ་ཞིག་ཡོད་པ་དེ་ཉམས་ཆག་ཤུགས་ཆེན་པོ་འགྲོ་ཡོད་རེད། ད་སླེ་རྒྱལ་ས་ཐག་རིང་པོ་དེ་འདྲས་ནས་དགེ་རྒན་མང་པོ་ཞིག་ཡི་གེ་བསླབ་པར་སླེབས་པ་དེ་ང་ཚོ་དཔེ་ཡག་པོ་ཚོར་གྱི་འདུག་འབུམ་རམས་པ་བསོད་ནམས་དབང་ཕྱུག་ལགས་ཀྱིས་ལོ་མང་ཞིག་ནས་ཁོང་སྒེར་དང་ཧི་མ་ལ་ཡའི་རིག་གཞུང་ཚོགས་པའི་བརྒྱུད་ལ་དྭགས་ནང་གི་རིག་གཞུང་དང་བསྟན་རྙིང་སྲུང་སྐྱོབ་ཐོག་ཕྱག་ལས་མང་པོ་གནང་བཞིན་ཡོད་པའི་ཁྲོད་པུར་ཀི་དང་སྦལ་ཏི་ཡི་སྤྱི་ཚོགས་ནང་སྐད་ཡིག་སྲུང་སྐྱོབ་ཐོག་ཕྱག་ལས་གནང་བ་དང་འབྲེལ་ཁོང་གིས་འདི་ལྟར་གསུངས་བྱུང་། ད་ང་དང་ངའི་རིག་གཞུང་ལ་དྭགས་ལ་ཆ་བཞག་པ་ཡིན་ན་གཙོ་བོ་ཆོས་ལུགས་འདྲ་མིན་ཡོད་ཡང་རིག་གཞུང་སྐད་དང་ཡི་གེ་གཅིག་ཡོད་རེད། དེ་འདྲ་ཡིན་དུས་ཟབ་སྦྱོང་དེ་གོ་སྒྲིག་བྱས་པའི་བརྒྱུད་ཆོས་ལུགས་མཐུན་སྒྲིལ་ཆེད་གལ་ཆེན་པོ་དཔེ་རེད་འདུག་ལ། ཡང་མི་རིགས་གཅིག་རྡོག་རྩ་གཅིག་སྒྲིལ་ཡོང་བར་རྩ་བ་གཅིག་ཡིན་པ་རེད་འདུག་དེ་འདྲ་ཡིན་དུས་ང་ཚོ་ཚོགས་པས་ལོ་མང་པོ་ཞིག་ནས་རང་གི་རིག་གཞུང་ཤེས་རིག་དང་སྐད་ཡིག་ཚང་མའི་ཐོག་ལས་ཀ་མང་ཉུང་ཞིག་བྱས་ནས་ཡོང་བ་ཡིན། ཀར་གིལ་ལ་ས་གནས་ཀྱི་མི་ཚང་མས་བསམ་བློ་ནོར་བ་འཁྱེར་ནས་བཀའ་འགྱུར་བསྟན་འགྱུར་ཚང་མ་ཡི་གེ་ནང་ཡོད་དུས་བོད་ཡིག་དེ་ནང་པའི་ཆོས་རེད་ཟེར་ནས་ལུས་ཏེ། དེང་སང་བསམ་བློ་གསར་པ་ཞིག་སླེབས་ནས་རང་གི་སྐད་དེ་ག་ཚོད་རིན་ཐང་ཆེན་པོ་ཡིན་པ་ཧ་གོ་དུས་ཡི་གེ་འབྲི་ཀློག་བྱེད་མཁན་མང་དུ་ཐོན་གྱི་འདུག་ང་རང་ནང་པ་ཞིག་ཡིན་ན་ཡང་དང་པོ་ལ་དྭགས་པ་ཞིག་ཆགས་ཀྱི་ཡོད་རེད། ཧི་མ་ལ་ཡའི་ལྗོངས་ནང་གནས་མཁན་གྱི་མི་རིགས་གཅིག་ཆགས་ཀྱི་ཡོད་རེད། ང་མི་རིགས་གཅིག་གི་མི་ཡིན་དུས་ང་ཀར་གིལ་ལ་སླེབས་དུས་ང་སྐད་ཡིག་དང་ཤེས་རིག་སྲུང་སྐྱོབ་ཐོག་ལས་ཀ་བྱེད་ཀྱི་ཡོད་བསམ་པ་དང་ཕྱི་ལོགས་ནས་ཡིན་པ་བསམ་བློ་འཁོར་གྱི་མི་འདུག་ང་རང་ལ་ཀར་གིལ་ནས་པུ་རིགས་དང་སྦལ་ཏི་པའི་གྲོགས་པོ་མང་པོ་ཡོད། དེའི་ནང་ཁོ་ཚོའི་མཁས་པ་མང་པོ་དང་མཉམ་འཛོམས་བྱས་ནས་སྐད་ཡིག་དང་རིག་གཞུང་ཉམས་པ་སླར་གསོའི་ཐོག་གྲོས་བསྡུར་མང་པོ་བྱེད་ཀྱི་ཡོད། སོང་པ་ཙང་། ཡི་གེ་འབྲི་ཀློག་གི་ཟབ་སྦྱོང་དེའི་ནང་ཁྱོན་མི་གྲངས་100་ཙམ་གྱི་མིང་ཐོ་སླེབས་འདུག་ལ། བདུན་ཕྲག་གཅིག་གི་འཛིན་གྲྭ་དེ་ཕྱི་དྲོ་འཚོགས་རྒྱུ་ཡིན་པ་དང་དགེ་རྒན་བཞི་ཡིས་བསླབ་ཡ་ཡིན་པ་རེད་འདུག་དེ་དང་མཉམ་ཉི་མའི་གུང་ལ་དགེ་རྒན་བཞི་ནས་ཀར་གིལ་རྫོང་གི་སློབ་གྲྭ་ཁག་འདྲ་མིན་དུ་ཡི་གེ་བསླབ་རྒྱུ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།